འོ་རྣམ་པ་ཚོ་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་འདི་ང་ཚོ་ག་ཅི་རེད་ལབ་ན་ཡང་ཞིང་ཁ་འགྲོ་ཡ་རེད། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཉི་མ་ཡོད་དེ་ཉི་མ་ཤར་འདུག་ཨ་ནི་ཚང་མ་ལ་ཞོགས་པ་བདེ་ལེགས། ད་ཚོད་དགེ་བ་རེད་འདུག་ང་ད་ཚོད་དྲུག་པ། དྲུག་དང་སྐར་མ་40་འོ་ཙི་ཅིག་ལ་ལ་ཡིན་པ་ད་རིང་། འོ་དེ་ཁ་ཡིན་ད་རིང་ཞིང་ཁ་འགྲོ་ཡ་ར། འོ་དེ་ཨ་མ་དེ་ཚོ་ད་འགྲོ་ཚར། ང་དེ་ད་ནི་ཁ་ལག་ཟ་ཕྱིན་ནས་འགྲོ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་ད་རིང་ག་ཅིག་གནམ་གཤིས་འདི་ལྟ་བུ་རེད། དེ་སྨུག་པ་ལྟ་བུ་རེད་འདུག་ཕ་ཆོ་ལ། ཨ་འདི་ཆོ་ལ་འདི་ལྟ་བུ་རེད་ཤི་ད། འཇུ་ཐུང་གི། ཉི་མ་ཡོད་ཚ་བོ་འདུག་ང་སན་སི་ཀི་རིན་ཞུས་ནས་ཆ་ཡིན་པ། རྣམ་པ་ཚོ་ད་རིང་ང་ཚོ་ཞོགས་པ་དང་པོ་ག་ཅི་རེད་ལབ་ན་ཊཱག་སི་དང་པོ་དེ། ད་ཨེ་པལ་ཤིང་སྙེ་མ་པུ་རེ། གཅིག་ཡང་མི་འདུག་ཨུ་རི་ཨུ་རི་ད་མེ་ཏོག་པུ་ར་ཟ་མེ་ཨེ་པལ་ཁྱི་ཁྱི་ཡོད་ས་རེད། མཐོང་གི་ད་མི་འདུག་ཡང་ཆུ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 ང་། ད་རྣམ་པ་ཚོ་ང་ཚོ་ད་རིང་ལས་ཀ་ག་ཅི་རེད་ལབ་ན། དེ་ག་རེ། དེ་མིང་ལ་སྒོག་པ། སྒོག་པ་དེ་ང་ཚོ་ཉི་མ་ལ་སྐམ་ཡས་རེད། དེ་ང་རང་ཚོ་དེ་བ་ལ་ཉི་མ་བཏབ་ནས་བཞག་ཡོད། བཞག་ཡོད། ཉི་མ་བ་ལ་བཏབ་ནས་འོ་དེ་ག་ཅི། འོ་དེ་སྒོག་པ་རེད་ད། ད་ནི་སྐམ་ཡས་རེད་ད། རློན་པ་རེད་འདུག་སྐམ་མི་འདུག་ཁ་སང་ཉི་མ་མ་ཤར། ད་རིང་ཉི་མ་ཡག་པོ་དཔེ་ཤར་ཤི་དེ། དེ་རིང་འདི་ལ་སྐམ་ཡས་རེད། ད་ང་ཚོ་ཊཱག་སི་དང་པོ་དེ་འདི་སྐམ་ཡས་དེ་རེད། དེ་རྣམ་པ་ཚོ་ང་ཚོ་ཅིག་ལོ་ཀལ་སྒོག་པ་ག་འདི་ཆེན་པོ་འདི་དེ། འདི། ལོ་ཀལ་ལས་འདི། ལོ་ཀལ་སྒོག་པ། འོ་རྣམ་པ་ཚོ་ད་སྒོག་པ་འདི་སྐམ་ཚར་སོང་དེ། མཐོང་ཡི་ཏིས་མ་ཞིག་མཐོང་གི་མི་འདུག་སྐམ་ཡོད་དཀའ་ལས་འདུག་གི། ད་ང་ཚོ་ག་ཅི་རེད་ལབ་ན་ཊཱག་སི་གཉིས་པ་འགྲོ། འགྲོ་ལ་གི་འདུག་ཊཱག་སི་གཉིས་པ་དེ་ག་རེ་ལབ་ན། འོ་རྣམ་པ་ཚོ་ངས་ཉི་མ་བརྙན་ཐུང་ལ་ངས་རྣམ་པ་ཚོ་ལ་སྐད་ཆ་དྲིས་འདུག་ངས་ག་རེ་བོད་སྐད་ཐོག་ནས་ཝིཌ་ལ་ག་རེ་ལབ་ཀྱི་རེད་ལབ་ནས་སྐད་ཆ་དྲིས་འདུག་རང་འདི་ཚོས་ང་ལ་ལན་རྒྱག་མ་སོང་ད། རྣམ་པ་ཚོ། ང་སེམས་པ་སྐྱོ་སོང་ད། རང་འདི་ཚོས་ང་ལ་ལན་རྒྱག་མ་སོང་། ཝིཌ་ལ་ག་རེ་ལབ་ཀྱི་རེད་ལབ་ན། ང་ཚོ་རུམ་པ་སྐད་ནས་ད་བོང་ལབ་ཀྱི་ར་འོ་དེ། བོད་སྐད་ནས་ག་རེ་ལབ་ཀྱི་རེད་རྣམ་པ་ཚོ་ལ། ཅིག་ཀ་མེན་ནང་ལ། བཀོད་རོགས་གནང་ད་མཆན་ནང་ལ། དེ། ཊཱག་སི་གཉིས་པ་འདི་དེ། ཝིཌ། ཝིཌ་ལ་ག་རེ་ལབ་ཀྱི་རེད། བོད་སྐད་ཐོག་ནས་མཆན་ནང་ལ་ཡིན་གཅིག་མིན་གཅིག་བཀོད་རོགས་གནང་ད། དེ་ང་ཚོ་སྐད་ནས་བོང་ལབ་ཀྱི་རེད། དེ་ང་ཚོ་ཊཱག་སི་གཉིས་པ་དེ་སྐམ་ཡས་རེད་དེ། ད་དེ་སྐམ་དགོས་ད། ཌན། ཚར་སོང་རྣམ་པ་ཚོ། ད་འདི་ཚར་སོང་། དེ་རྣམ་པ་ཚོ། གནམ་གྲུ་འདུག་གནམ་གྲུ། ང་ཚོ་འདི་ལ་གནམ་གྲུ་ཐོན་ཡོད། ཝའོ། ཏུས། བཱའི་བཱའི། ཇུ་དོ་དུ་མི་འདུག་སི་གི་དང་ཕྱེད་ཀ་ཟིན་ཚར་འདུག་ད་ང་ཚོ་བྲོས་རེད། དེ། ང་ཚོ་ཅི་ནམ་ཞུ་ཕ་དེ་སློབ་གྲྭ་རེད་འོ་དེ། འགྲོ། ཡོད་པ་དེ་འདོད་པ་མེད་ན་འགྲོ་ལ་ནི་འགྲོ་ཡར་ད། ད་ཞིང་ཁ་འགྲོ་ཡ་རེད། འོ་རྣམ་པ་ཚོ་ཨ་ནི་ངའི་ས་ད་ཅི་རང་ང་ཚོ་ལ་གནམ་གྲུ་སྟོན་ས་ཁ་ཡིན་ནི་ལ་ན། གནམ་གྲུ་མ་ཐོན་ཡོད་དོ་ཨ་ནི་བསམ་མིན་གི་རེད་ནི། ད་མ་རེད་ཡང་། ད། སི་ཊི་འདྲ་བོ་ཨིན་དོ་ཡུ་སི་ཊི་འདྲ་བོ་ལ་ད་དེ་རེད་དོ། གནམ་གྲུ་དོ་མཐོང་མི་འདུག་མང་ཆེ་ཨེ་རོ་པི་ལེན་དོ་ཨིན་དོ་རེད་དོ། ངའི་ཅི་མིག་ལ་ལེན་དེ་རང་ང་ད་དེ་ག་རང་མཐོང་སོང་། ཨེ་རོ་པི་ལེན་མང་ང་མཐོང་སོང་དེ། གནམ་གྲུ་ཧེ་ལི་ཀོབ་ཊར་ཆུང་བ་དེ་འདི་མཐོང་མ་སོང་། ང་ཚོ་དེ་ལ་འདི་ཨེ་རོ་པི་ལེན་མཐོང་ཡོད་མ་རེད་ད་ར། ཧེ་ལི་ཀོབ་ཊར་མཐོང་ཡོད་རེད། འོ་དེ་དུས་ང་ཚོ་དེ་ལ་ཨེར་པོར་ཊི་ཡོད་མ་རེད། གོ་ཧ་ཊི་ལ་ཡོད་རེད། ཨ་ནི་ཨེ་རི་ནང་ལ་ཡོད་རེད། དེའི་འགྲམ་ལ་ཡོད་མ་རེད། དེ་ལ་ཧེ་ལི་ཀོབ་ཊར་དེ་བྱེད་ས་ལེན་བྱེད་ས་གཅིག་པོ་ཡོད་རེད། འོ་དེ་ཨ་ནི་བོར་ཌར་ཨེ་རི་ཡ་ར། མང་ཆེ་ཧེ་ལི་ཀོབ་ཊར་འགྲོ་གི་རེད་དེ་ལ། ད་ལྟ་སླེབས་ནས་ཡང་གི་འགྲོ་ས་ད་ཅིག་ག་ཅིག་དེ། ཨ་ནི་རི་སྒང་ལ་དགོན་པ་མ་རྒྱག་ར། དེ་ཐང་ཆད་ཀྱི་འདུག་དེ་ཞིག་དགོན་པ་རྒྱག་དེ་རྣམ་པ་ཚོ་ལ་དེ་འདྲ་ཞིག་འདུག་དེ་ར། ད་ད་ཏིས་ལང་ཀ་དོ་ལིས་ད་ཤི་ད། ད་ཏིས་དེ་ར་མིན་ར་ཐང་ཡོད་ཆེ། དེ་ཤ་མོ་དེ། དེ་ཤ་མོ་དེ་ར། སུ་བ་ཅི་རེད་ལ་ནི། ཨ་པ་བ་ཅི་རེད་ཉི་མ། ངས་ཅི་ཌར་ལིང་གི་ཉོས་རྒྱུ་རེད། ང་གཉིས་ཁར་གཅིག་ལ་འགྲོ་དུས་སྐབས་སུ། ཉོས་ད་ར་འོ་དེ་སྐབས་སུ་ཉོས་ནས་ཁོའི་ཨ་ཕ་ལ་སྤྲད་ས་ཞིང་ག་ལ་འགྲོ་དུས་བེད་སྤྱོད་བཏང་ནས། ཨ་ཕ་དེ་གཞན་པ་དེ་ཁྱེར་ནས་འགྲོ་ཤ་མོ་དེ་ང་དེ་ཁྱེར་ནས་ལེན་པ། ཨ་ནི་ང་ཞིང་ག་ལ་འགྲོ་ཁ་རེ་ཁ་རེ་ཁྱེར་ནས་འགྲོ་ཡིན་ན་དེ་རིང་། མོ་ཊུ་པ་ཏི་ལུ་ཁྱེར་ནས་འགྲོ་དུས། ཨ་ཕ་ཡི་ཨི་ཀྲུན་ག་ཅིག་དེ་རྙིང་པ་དེ་ཚོ་ཁྱེར་ནས་ཤོག་ལབ་ས། ཨ་ནི་དེ་ལག་པ་ལ། ངས་ཀྱི་ཕེ་ཝ་རི་ཊི་ཇེ་ཀེ་ཊི་བུ་ལུ་ཀ་ལར་དེ་ཧུ་ཌི་དེ་ཁྱེར་ནས་འགྲོ་དེ་ཁོན་ཅི་ལ་དྲག་ན་འོ་དེ་ཁྱེར་ནས་འགྲོ་དེ། ཨོ་ད་དེ་སྒང་ལ་སྒང་ག་ཅི་དེ་ཁང་པ་དེ་ཚོ་ཡོད་ར། འོ་དེ་ལ་སླེབས་རུ་འདུག་དེ་ལ་ང་ཚོ་ཕ་ཤི་ཏང་ག་ལ་གི་རེད། ཚང་མ་ལ་མིང་ཡོད་ར། དེ་དེ་ལ་སླེབས་རུ་འདུག་ད་རྣམ་པ་ཚོ་ལ་ཏིང་གི་ཏིང་གི་ཅི་ཡོད། པིཆ། པིཆ་ལ་ཁ་ཁམ་བུ་ཊི་རི། ཁམ་བུ་ཤིང་། ཡང་ངེད་ཀྱི་ཊི་རི་ལ་ལ་ལམ་བུ་ཁི་ཤིང་ལ་ནི་ཤིང་ཡང་ལ་ཐུག་གི་མི་འདུག་ལ་ནི་ང་ལ་ཀ་མེ་ནང་ལ་ཁྲེ་ཅི་ཡ་འོ་དེ་ཁམ་བུ་ཤིང་ལ། ཝའོ་ད་ཚང་མ་དམ་པ་རེད་ཤི་ཆོམ་ན་མ་ཤི། དེ་དེ་ང་ཚོ་བ་ཆེ་སུ་མོ་བ་ཆེ་ནང་རེད། མང་ཆེ་ཁང་པ་དེ་ཉི་མ་ཡིན། དོ་ག་ཅི་ཡོད། དེང་སང་དེ་སི་ཀུ་ར་དུ་ནི་ཚང་མ་སི་མིཊ་ག་ཅི་བཟོས་ད། ཨ་ཙ། དེ། ངོ་ན་བུ་ཚོ་འདི་ལ་ང་ཚོ་ཁ་ཅིག་རེད་ལ་ན། ཨ་ཤོམ་ཀ་མེ་ལ་བེད་སྤྱོད་བཏང་གི་རེད་འདི་ལ། འོ། རྣམ་པ་ཚོ་དེ། སྙིང་རྗེ་ད། དོ་ག་ཅི་ཁང་པ་དེ་ཚོ་སྙིང་རྗེ་སྙིང་རྗེ། ད་ནི་ད་ཚང་མ། མི་དེ་ཚོ་པུ་ར་ཌེ་ཝེ་ལོབ་ཆགས་རེད་ཚང་མ། ཁང་པ་འདི་བཟོས་ཡོད་དོ། ཁང་པ་པུ་ར་སི་མིཊ་ག་ཅི་མོ་ཌརན་བཟོས་ཡོད་དོ། ཧའི་ད་ཀྱ། ཨ་གོ་ཏི་ན། ཀོ་བི། འདི། ནམ་ཞུ། ནང་འདི་ཕ་ལེ། ནང་ནང་། འདི་ཕྱི་ནས་ཕ་ལབ་ད་ང་ཚོ་ནང་ཕ་ལེ། No, no, no. Cabbage. Atung. Iton. Ama. Apa. རྣམ་པ་ཚོ་ང་ཚོ་ཞིང་ཁ་ལ་འགྲོ་ཕྱིན་ནས་ཞིང་ཁ་དེ་ཞིག་ཅིག་དེ་ཞིག་ཅིག་པོ་ཅིག་ཕྱིན་ནས་ལེན་ཁ་ནས་དེ་མེ་ཌམ་དེ་མེ་ཌམ་མི་ཏུན་དེ་ཚ་བ་ཚ་གི་འདུག་ནང་འགྲོ་ཡིན་ནས་ཡི་ད་དེ་ནང་ལ་འགྲོ་ནས་ཨ་པེལ་ཤིང་ལོ། ནང་ལ་འགྲོ་ཕྱིན་ནས་དེ་ཞོགས་པ་ངེད་ཀྱི་སྒོག་པ་སྐམ་ས་འོ་དེ་སྒོག་པ་དེ་ཨ་མ་ཡི་ཁ་རེ། སྒོག་པ་དེ་པུ་ར་ནག་པོ་ནག་པོ་ཆགས་འདུག་གང་གི་ཅི་ཀ་བར་ནི་ཟ་ནི་འོ་དེ་དེ་ཚོ་གཙང་མ་བཟོས་ཡིན་ལ་ས་ང་ལ་འོ་དེ་གཙང་མ་བཟོ་བ་དྲན་ཡིན། ཞིང་ཁ་ནས་གུང་སེང་ནང་ལ་འགྲོ་ནས་སྒོག་པ་གཙང་མ་བཟོས་ལ་སོ་བཏང་ཡིན་འགྲོ་དེ། པ་ཚོ་ཨེ་པལ། ཨེ་པལ་ཆུང་ཆུང་ཅིག་སྐྱེས་དེ། ཝེ། མོམ་ན་ཧིང་ཕུད་པེན། མོ། མ་པུཆ་མ་པུཆ། ཝ་གིན་ཆ། སི་ཀ་བི་ལོ། ཧ། སི་ཀ་བི་ལོ། ཨ་མ་ཀ། ཨ་མ་བི་ལོ་མོ་མོ། Hello guys, ཏག། Hello guys. Welcome back, ཏག། Welcome back. Welcome back, ཏག་ཏག། Welcome back. མོམ་ནང་གིན་བི་ཡ། ཨ་མོམ་ནང་སི་ཕུད་པེན། ཧ། མོམ་ནང་སི་ཕུད་པེན། ཀི། ཧ། ཡེ་ཀི་ཤེ། ये कौन है? कौन है? असली बहन। असली बहन? हाँ। असली बहन ཡ། རྣམ་པ་ཚོ་ད་ང་ཚོ་འབྱོར་ས། ནང་ལ་འབྱོར་སོང་། ཧ་ལོ། ང་ཚོ་ཅིག་གི། ལ། དེ་མིན་དུ་དེ་སྐད་ཆ་ཞིག་ད། ཨོ་ཚོ་བ་ཚ་པ་ཚ་གི་འདུག་ཨ་ཡ། ང་རྣམ་པ་ཚོ་ད། ང་ཡང་ཌིའུ་ཊི་ཇོ་ཡིན་ཆི་ལ་མ་ཤེས། གྲང་མོ་ཆེ། ཨའི་ད་པིན་མུ་ནི་ཤི་ཡ་ཡི་ཀྱ། ཡ་གང་ཡག་པོ། ཨ་ཡ་བློ་བཟང་སྒྲོལ་མའི་མཉམ་ཐག་པ་དུས་ལ་དུ་ལོ་ག་ཚེ། ཨ་ཡ། ཧ་དུ་སྐྱ་ཀ་རེ། སྐྱ་ཀ་རེ། छोटा बच्चा। मम्मी कौन है? मम्मी कौन है? पापा? ཨོ་རྣམ་པ་ཚོ་ད་ཁ་ལག་བཟོས་ནས་བཞག་བཞག་ཡོད། ད་ཉུང་ཙམ་ལ་ད་ཁ་ལག་བཟོས་དེ་དེ་ལ་དེ་བཟོས་ནས་བཞག་ཡོད། དེ་ཞོགས་པ་ཅིག་དེ་ལྕང་མོ་དེ། སི་པན། དེ་གི་མ་ཤ་རུམ་རེད། ད། ཅོ་ན་ཡོ། ཅོམ་ཅོམ་མ་ལེན། ཅོམ་ཅོམ་མ་ལེན། ཅོམ་ཅོམ་མ་ལེན་མོ། ཡིན། མོ་སུ་ཀུ་ཏེན་ས། ཨ་གོ་ཅ་ཨ་ཡ་ཝ་ཏུ་ལ་དི་ཡ། ནི་སམ་ར་ཀ་ཏུ་ལ་དི་ཡ། ཝ་ཨི་ཏོ་ཨི་མ་ཙུང་ཏག་པེན། ཨོ། ཁོའི་ཆབ་ལེམ་ཤ་ནི་ཤི་ཏུ་བ་ཧང་ཤི་རིམ་ལུམ་གུད་པུ་ཅི། ཨ་ཡ། ཨེ་ཅི་གི། ཨ་ཁུ་ཏི་ལིབ་སི་ཊིག་ཨི་ཏོ། ལོ་སོན་རེ་བ་ཨ་ཁུ་ཏི་ཉི་ཤུ། Thank you ད་ཀོ། འོ་རྣམ་པ་ཚོ། ད་ང་ཚོ་ཉུང་ཁ་ལ་ཟ་ཚ་མོ་ལ་གཟུགས་པོ་བཀྲུས་ཕྱིན་ནས་ད་ཕ་དེ་ཕྱེད་ཀ་དེ་དེ་དེ་ད་ན་མ་ཕྱི་ལ་ཕྱེད་ཀ་གཅིག་པུ་གཙང་མ་བཟོས་ཡིན་པ་ཁ་ཡིན་ནས་ཚང་མ་ཁ་སང་ནས་དེ་ཆར་པ་བབས་ནས་རློན་པ་རློན་རྐྱང་རེད། དེ་པགས་པ་ཕུད་རེད། ཚང་མ་ཕུད་འགྲོ་ཡི་འདུག་དེ་དེ་སྐམ་པོ་ཆགས་ཚར་ཕྱི་ལ་གཅིག་པུ་གཙང་མ་བཟོས་རེད་ལ་སོ་དེ་འོ་དེ་ཤ་ཤ་ཡིན། ད་ཚོུད་3་པ་ཟིན་རེད་འདུག་དེ་ང་ཚོ་ད་ཚོུད་3་པ་ལྟ་བ་ལ་འདི་ཅིག་ར་ཇ་ལྟ་བ་བཏུང་གི་ར་བ་དེ། ད་ལྟ་ཉི་མ་འདི་ཚ་བ་དུ་ཇུས་ལྟ་བ་ཨིན་ལྟ་བ་ཆུ་ལྟ་བ་བཏུང་གི་ར་བ་དེ། འདི་མཉམ་དུ་ང་ག་རེ་བཟོ་དགོས་བསམ་སི་ལ་ན་དེ། ཨ་ལུ། དེ་གི་དེ་ཚོ་ཧྥ་རའི་བཟོ་དགོས་བསམ་སི། ཟེར་ནས་བཤད་རེད། སྟེབ་གཉིས་པ། འདི་སྐམ་ཆུ་འདི་སྐམ་ཆུ་ལ། གཞུང་ལམ། ཧ། ཨའི་ཏོན། གཞུང་ལམ། हाँ? एक बस। Bye guys, good night. Bye guys. Good night. Good night. Sweet dreams. A good night na. Sweet dreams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 . Thanks. See you tomorrow though. See you tomorrow. See you. Yeah, yeah, bye. Bye. རྣམ་པ་ཚོ་ཨ་ནི་ད་རིང་ག་ཅི་བི་ལོག་ད་ག་རང་མཚམས་བཞག་ཡིན། ཐུགས་རྗེ་གནང་། ད་ཁོང་ཚོ་རེ་སི་བྱེད་དུ་ཤི། ནི་ཤྟེ་པ་སི་ཞོག་ཤོག་དུ་གོ་ཏོ་པས་པས། Wow, first Pinky, second Eton, third Lobsang Rema. Aya.